གང་ཞིག་སྲིད་ཕྱོགས་རང་ངན་འདྲ་འདྲ་ལ་ནི་མི་བདག་ལ་དེ་ལྷ་ཞིག་ན་ཅན་དང་གཉིས་ཀ་ནོར་བུ་ཡོད་ཀྱི་མ་བ་སྲིད་པའི་སྲིད་ནོར་ཡོད་དེ། གང་ཞིག་ནི་འདི་རུ་དེ་གི་དེ་རུ་དེ་ཁེ་བ་དེ་དག་སངས་རྒྱས་ཐར་པ་དང་པོའི་སྒོ་ནས་དེ་ཡོད་ཀྱི། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དེ་དང་མི་ཡི་སྐད་རྣམས་དང་འགྲོ་བ་ཀུན་གྱི་སྒྲ་རྣམས་ཀྱང་། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། ད་ད་རིང་ད་ལྟའི་གསུང་ཆོས་ཐ་མ་འདྲ་པོ་བྱས་རེད། ད་ལྟ་འདི་ཆོས་མ་མཉམ་འཛིན་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཞུ་དོན་ཐམས་ཅད་མི་སྣང་བཀའ་ནས། དེ་ནས་ནོར་བུ་ཆེན་པོ་རྟགས་ཀྱི་ཁང་ཐོག་ཅན། ལྔ་པ་ཅན། གཡས་པ་གྲི་གུག་འབར་བ་འཐེན་ཡས་ཅན་ཟེར་གྱི་ཡོད་མ་རེད་ད། གཡས་པས་གྲི་གུག་འབར་བ་ཕྲེང་བ་འཛིན་ཟེར། གཡས་པས། མགོན་པོ་ཕྱག་དྲུག་གི་ལག་པ་དྲུག་གི་ནང་ལ་ལག་པ་གཡས་པ་གིས་ག་རེ་བྱེད་འདོད་རེད་ཟེར། གཡས་པས་གྲི་གུག་དེ་ཁུར་འདོད་རེད་ཟེར། འབར་བ་ཕྲེང་བ་འཛིན་ཟེར་རེད། དེ་ཕྲེང་བ་ཞིག་ཁུར་འདུག་བ། ལག་པ་འབར་བ་དེ་གི་ཕྲེང་བ་འཛིན་རེད་ཟེར། གཡས་པས་གྲི་གུག་གཡས་པས་གྲི་གུག་འབར་བ་ཕྲེང་བ་འཛིན། ཐ་མ་འདྲ་མ་ར་ནི་ཕྱག་ཐ་མ་དེ་གི་འདྲ་མ་ར་དེ་ཚོ་འདི་ཡོད་རེད་ཟེར། གོ་སོང་ཨ། འོ་དེ་ཚོ། ཨ་ནི། ས་གི་བུ་ཅན་དོན་དུ་སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིན་ཟེར་ཡ་གཅིག་དང་། སངས་རྒྱས་ཞིང་ལ་དམིགས་ཏེ་འབུལ་བ་ཡིན་ཟེར་ཡ་དེ་གཉིས་འདྲ་པོ་ལོས་ཡོང་གི་རེད། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིན་ཟེར་ནས་ལབ་གི་ཡིན་ན། ད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་རང་གི་རྩ་བའི་བླ་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་ཚོ་གང་སངས་རྒྱས་ཀྱི་ཞིང་ལོ། ཞིང་དུ་ཨ་ནི་ང་དེ་ཐོབ་ཡག་གི་ཆེད་དུ་འབུལ་བ་ཡིན་ཟེར། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིན། སངས་རྒྱས་ཞིང་ལ་དམིགས་ཏེ་འབུལ་བ་ཡིན་ཟེར་ན། ཨ་ནི་རང་གི་པའི་རི་རབ་གླིང་གི་ནི་རྡུལ་དང་བཅས་པ་དེ་ཨ་ནི་སངས་རྒྱས་ཀྱི་ཞིང་ལ་ཡར་ཕུལ་བ་ཡིན་ཟེར། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིན་ཟེར་གོ་བ་གཅིག་སངས་རྒྱས་ཞིང་ལ་དམིགས་ཏེ་འབུལ་བ་ཡིན་ཟེར་གོ་བ་འདྲ་པོ་གཉིས་གོ་སོང་ཨ། ད་དེ་ཚིག་དོན་འདྲ་པོ་རེད་ད། དེ་འདྲ་རེད། ལགས་སོ། འོ་ཡ། ད་དེ་ནི་ད་ད་རིང་ཆོས་བྱེད་མཁན་གྱི་དགེ་སྦྱོར་འདྲ་པོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཚང་མ་གིས་འདི་ཅི་དགེ་སྦྱོར་འདྲ་པོ་ག་རེ་བྱེད་ན་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་དགེ་སྦྱོར་བྱེད་ཀྱི་ཡོད་ན་ཨ་ནི་ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་ཡོད་རེད། ཨ་ནི་ཆོས་བྱེད་པ་དེ་དཔེ་དོན་དག་ཆེན་པོ་ཞེ་པོ་ཅིག་རེད་ཡོང་གི་ཡོད་རེད། ཨ་ནི་ཀུན་སློང་བྱང་ཆུབ་ཀྱིས་མ་ཟིན་པ་བྱས་ནས་དེ་ག་དེ་རང་རང་དོན་ཡིད་བྱེད་ཟེར་གི་རེད། ང་རང་གཅེས་གཅེས་ཟེར་ཡ་ན་བ་ཆུ་ན་ཨ་ནི་ད་དེ་དགེ་སྦྱོར་ཡག་པོ་རེད་གི་ཡོད་མ་རེད། དེ་ཡིན་གཅིག་མིན་ནི་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་ཅིག་ཆོས་ཤོད་ན་རེད། རང་གི་ཕྱག་འཚལ་ན་རེད། ཨ་ནི་ཅིག་མ་ཎི་འདོན་ན་རེད། སྐྱབས་འགྲོ་འདོན་ན་རེད། གཟུངས་སྔགས་འདྲ་པོ་ག་རེ་འདོན་ན་ཡང་ཨ་ནི་དེ་ཀུན་སློང་བྱང་ཆུབ་ཀྱི་རྩིས་ཟིན་པའི་སྒོ་ནས་ཨ་ནི་གསུང་རོགས་བྱེད་དགོས་ཀྱི་རེད། ད་དེ་ནས་ཡིན་དུས་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་འདི་ལ་ག་རེ་ཟེར་ན། གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་། རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དེ་ག་གི་རེད་བ། གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་། དེ་བྱས་ཙང་གཞན་དོན་དུ་རྫོགས་བྱང་ལ་དམིགས་ཟེར་ཡ་གི་དོན་དག་དེ་ག་རེ་ཟེར་ན། གཞན་དོན་ནི་གཞན་རྒྱུད་ཀྱི་རང་ཉིད་ལའོ་ཟེར། གཞན་དོན་ཟེར། གཞན་དོན་དུ་རྫོགས་བྱང་ལ་དམིགས་ཟེར་ཡ་གི་གཞན་དོན་དེ་ག་རེ་རེད་ཟེར་ན། གཞན་རྒྱུད་ཀྱི་མྱང་འདས་ཟེར། གཞན་རྒྱུད་ཀྱི་མྱང་འདས་ཟེར། གཞན་གྱི་ཐོབ་བྱར་གྱུར་པའི་མི་གནས་པའི་མྱང་འདས་དེ་རེད་ཟེར། ད་གཞན་གྱི་ཐོབ་བྱར་གྱུར་པའི་མི་གནས་པའི་མྱང་འདས་དེ་ཐོབ་པའི་ཆེད་དུ་གཞན་དོན་དུ་ད་རང་གི་བླ་ན་མེད་པའི་བྱང་ཆུབ་ལ་དམིགས་པ་བྱེད་དགོས་ཀྱི་རེད་ཟེར་གྱི་ཡོད་རེད་ད། གཞན་དོན་དུ་རྫོགས་བྱང་ལ་དམིགས། ད་དོན་དག་ག་རེ་ཟེར་ན། སེམས་ཅན་གཞན་མི་གནས་པའི་མྱང་འདས་ལ་འགོད་པའི་ཆེད་དུ། ཨ་ནི་ཨ་ལས་དང་པོ་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར། ང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་སེམས་ཅན་གཞན་གང་ག་དེ་མི་གནས་པའི་མྱང་འདས་ལ་ཡང་འགོད་པར་བྱེད་ཀྱི་ཡིན་ཟེར། མི་གནས་པའི་མྱང་འདས་ལ་འགོད་པར་བྱེད་ཀྱི་ཡིན་ཟེར། ཨ་ནི་ཁྱོད་ཚོ་སེམས་བསྐྱེད་ལྟ་མྱོང་མཁན་ཡོད་ན་སེམས་བསྐྱེད་དེ་ལ་ག་རེ་ཟེར། རྒྱལ་པོ་ལྟ་བུ་སེམས་བསྐྱེད། ཨ་ནི་ཕྱུགས་རྫི་ལྟ་བུ་སེམས་བསྐྱེད། གནས་པ་ལྟ་བུ་སེམས་ཤེས་ཟེར་ནས་གསུངས་དགའ་དགོས་རེད་བ། འོ་དེ་དང་། ཨ་ནི། རྒྱལ་པོ་ལྟ་བུ་སེམས་ཤེས། ད་ད་ལྟ་གི་དེ། གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་བྱང་ཆུབ་ཟེར་དུས། སེམས་བསྐྱེད་དེ་ག་དེ་རེད་ཟེར། རྒྱལ་པོ་ལྟ་བུ་སེམས་བསྐྱེད་རེད་འགྲོ་གི་འདུག་གནས་པ་ལྟ་བུ་སེམས་བསྐྱེད་རེད་འགྲོ་གི་འདུག་ཨ་ནི་ག་རེ་ཟེར། ཕྱུགས་རྫི་ལྟ་བུ་སེམས་བསྐྱེད་རེད་འགྲོ་གི་འདུག་བསམ་བཏང་ཡོང་དུས། ད་རྒྱལ་པོ་ལྟ་བུ་སེམས་བསྐྱེད་ཟེར་དུས། ཨ་ནི་ཨ་ལས་དང་པོ་སོ་སོ་ཡ། སངས་རྒྱས་ནས་ཨ་ནི་སེམས་ཅན་ཡ། སངས་རྒྱས་ཀྱི་ས་ལ་འགོད་པ་ལྟ་བུ་དེ་འདྲ་བྱེད་ཡ་དེ་ལ་རྒྱལ་པོ་ལྟ་བུ་སེམས་བསྐྱེད་ཟེར་གྱི་ཡོད་རེད། དེ་སྤྱིར་བཏང་ལ་བྱེད་དེ་ཡང་ང་ཚོ་དཔོན་པོ་བྱེད་དུས་ང་ལ་འོས་བླུགས་ཞུ་དུས་ངས་ཅི་གང་བྱེད་ཀྱི་ཡིན་ཟེར་གྱི་རེད་བ། དཔེ་དེ་ནང་བཞིན་ཅིག་རེད། ཨ་ནི། རྒྱལ་པོ་ལྟ་བུ་སེམས་བསྐྱེད། གནས་པ་ལྟ་བུ་སེམས་བསྐྱེད་ཟེར། གནས་པ་ལྟ་བུ་སེམས་བསྐྱེད་ཟེར་དུས་ད་ལྟ། གནས་པ་ཟེར་དུས་གཞན་དག་གང་རེད་སོ་གཅིག་མ་རེད། ང་རང་ཚོ་མོ་ཊ་ནང་དཔེ་བཏང་ན། མོ་ཊ་ཁ་ལོ་བ་དང་། སྐྱེས་པ་སོགས་ཀྱི་རེད། མོ་ཊ་ཁ་ལོ་བ་གིས་ང་ཚོ་མོ་ཊ་ནང་ལ་མོ་ཊ་ཁ་ལོ་བ་ནང་དུ་འགྲོ་དགོས་རེད་བ། གནས་པ་ལྟ་བུ་སེམས་བསྐྱེད་ཟེར་དུས་སེམས་ཅན་དང་། སངས་རྒྱས་དང་ག་རེ་ཟེར། འོ་སེམས་ཅན་དང་རང་ཉིད་སྣང་དུ་ལ་ཡ། སངས་རྒྱས་ཀྱི་གོ་འཕང་ལ་ཐུག་པ་དང་ར་བྱེད་ཟེར་དགོས་རེད། ང་ཚོ་མོ་ཊ་ནང་འགྲོ་དུས་མོ་ཊ་བསྡད་པ་དེ་སྣང་དུ་ཡར་འགྲོ་གི་རེད་བ། མ་གཏོགས་ཁོའི་སྔོན་ལ་འགྲོ་ང་ཚོ་གཞུག་འགྲོ་ཡ་དེ་མི་འདུག་བ། ཨ་ནི་གནས་པ་ལྟ་བུ། ཨ་ནི་ཕྱུགས་རྫི་ལྟ་བུ་སེམས་བསྐྱེད་ཟེར་དུས་ད། ང་ཚོ་སེམས་ཅན་འཚོ་འདེད་མཁན་གྱི་རྫི་བོ་ཟེར་གི་རེད་བ། སེམས་ཅན་འཚོ་མཁན་དེ་ལོ་དེ་ཟེར་གི་རེད། གནས་པ་ཕྱུགས་རྫི་ལྟ་བུ་སེམས་བསྐྱེད་ཟེར། བྱས་ཙང་སེམས་ཅན་དང་པོ་གང་ག་ཡ་དེ་ཨ་ནི་གཞུག་གུ་ཡ་དེ་སེམས་ཅན་དེ་དུས་ཕྱུགས་རྫི་གི་སེམས་ཅན་དང་པོ་སྔོན་ལ་ཡ་དེ་ཨ་ནི་དེ་གཞུག་གུ་ཡ་འགྲོ་གི་རེད་བ། དེ་འདྲ་བྱས་ཏེ་ཨ་ནི་དངོས་གནས་དྲང་གནས་བྱས་ན་ཨ་ནི་རྒྱལ་པོ་ལྟ་བུ་སེམས་བསྐྱེད། ཨ་ལས་དང་པོ་རང་ཉིད་སྔོན་ལ་སངས་རྒྱས་ཀྱི་གོ་འཕང་དེ་ཐོབ། དེ་ནི་སེམས་ཅན་གང་ག་ཡ་མི་ནུབ་པའི་སྣང་མཆེད་ལ་འགོད་པར་བྱེད་ཀྱི་ཡིན་ཟེར་འདུག་ཟེར། འོ་སེམས་བསྐྱེད་ཚུལ་དེ་དེ་འདྲ་གསུངས་རེད་པ་ཤེས་ཀྱི་ཡོད་རེད། ང་རང་ཚོ་སེམས་བསྐྱེད་རྩོད་པའི་སྐོར་ལ་ནི་རྒྱལ་པོ་ལྟ་བུ་སེམས་བསྐྱེད་ཀྱི་མཚན་གཞི་དེ་ཁྱེར་ཤོག་ཟེར། ནི་གནས་པ་ལྟ་བུ་སེམས་བསྐྱེད་ཀྱི་མཚན་གཞི་དེ་ཁྱེར་ཤོག་ཟེར། ནི་ཕྱུགས་རྫི་ལྟ་བུ་སེམས་བསྐྱེད་ཀྱི་མཚན་གཞི་ཁྱེར་ཤོག་ཟེར་ནས་རྩོད་ཀྱི་རེད་བ། ག་རེ་ག་རེ་ག་དགོས་ཁྱེད་ཚོ། སེམས་བསྐྱེད་ལྟ་དེ། རྒྱལ་པོ་ལྟ་བུ་སེམས་བསྐྱེད་ཀྱི་མཚན་གཞི་དེ་ག་རེ་ག་ནི་གནས་པ་ལྟ་བུ་སེམས་བསྐྱེད་མཚན་གཞི་ག་རེ་ག་ནི་ཕྱུགས་རྫི་ལྟ་བུ་སེམས་བསྐྱེད་ཀྱི་མཚན་གཞི་ག་རེ་ག་དེ་ང་ཚོ་ཅིག་དགའ་གི་རེད་བ། དེ་ནང་བཞིན་ཕྱུགས་དེ་བྱེད་དུས། དེ་དང་རྒྱལ་པོ་ལྟ་བུ་སེམས་བསྐྱེད་དེ་མཚན་གཞི་ཁྱེར་ཤོག་ཟེར་གོ་རྒྱུ་ཡོད་ཙང་རེད་དེ། དེ་ཚང་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་སྔོན་ལ་ག་རེ་སངས་རྒྱས་འཁོར་བ་འཇིག་དང་ཟེར་དུས་འོད་སྲུང་། འོད་སྲུང་རེད་བ། སངས་རྒྱས་འོད་སྲུང་ལྟ་བུ་དེ་འཁོར་བ་འཇིག་དང་འོད་སྲུང་དེ་གའི་སེམས་བསྐྱེད་དེ་ག་རེ་ཟེར། རྒྱལ་པོ་ལྟ་བུ་སེམས་བསྐྱེད་རེད། ཁོ་ཚོ་གང་ག་སངས་རྒྱས་ནས་སེམས་ཅན་གང་ག་ཡར་དེ་གི་རེད་ཟེར་གྱི་གོ་རྒྱུ་ཅིག་འདུག་ཨ། འོ་རྒྱལ་པོ་ལྟ་བུ་སེམས་བསྐྱེད། ཨ་ནི་གནས་པ་ལྟ་བུ་སེམས་བསྐྱེད་དེ་ག་རེ་ག་གི་རེད་ཟེར་ན། གནས་པ་ལྟ་བུ་སེམས་བསྐྱེད་དེ་ག་རེ་ཟེར་ན། ཨ་ནི་ད་བདག་ཅག་སྟོན་པ་གི་རྒྱུད་ཀྱི་སེམས་བསྐྱེད་འདྲ་པོ་ག་གི་ཡིན་ན། ཨ་ནི་ནང་དུ་ཡར་ཟེར་གནས་པ་ལྟ་བུ། ཕྱུགས་རྫི་ལྟ་བུ་སེམས་བསྐྱེད་དེ་ག་རེ་ག་ཟེར་ན། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྒྱུད་ཀྱི་སྙིང་རྗེ་འདི་ལྟ་བུ་དེ་ཆོས་ཅན་ཟེར། ཕྱུགས་རྫི་ལྟ་བུ་སེམས། འཕགས་པ་སྤྱན་རས་གཟིགས་པའི་ཞེ་དྲག་གི་སེམས་ཅན་གང་ག་སངས་རྒྱས་ཚར་ནས་མ་གཏོགས། ཨ་ནི་ཁོ་རང་མི་གི་འཁོར་བ་ལ་གནས་ནས་བྱེད་དགོས་ཤིག་གསུང་གི་ཡོད་རེད་བ། འོ་ད་ནང་བཞིན་དེ་འདྲ་ལ་ཅིག་ཨ་གི་ཡོད་རེད་ད། དེ་འདྲ་ཅིག་ཅིག་གོ་རྒྱུ་ཡོད་ཙང་རེད་ད། ཁ་སང་དེ་ཚོ་ག་ཚོད་རེད། ང་དེ་འདྲ་གི་རེད། གནས་ལུགས་གང་ཤེས་རབ་མི་ལྡན་ན། ང་ཚོས་སང་ཉིན་སེམས་ཕྱོགས་ཤེས་པར་འདོད་ཟེར་དེ་ཡན་ཆད་ལ་བཤད་ཚར་བ་བྱས། ད་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཟེར་ན་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ། ངེས་འབྱུང་། བྱང་སེམས། ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ཡང་དག་པའི་ལྟ་བ་དེ་ཟེར། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཡང་དག་པའི་ལྟ་བ་དེ་མེད་ན། ཨ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ནི་ལམ་གཙོ་གསུམ་གྱི་ནང་ནས་གི་ནི་ནི་དེ་རེད་བ། ངེས་འབྱུང་ཟེར་དང་ཨ་ནི་ཡང་དག་པའི་ལྟ་བ་དེ་ཚོ་གང་ག་རེ་གོང་ནས་ཡང་ཨ་ནི་སྲིད་པའི་རྩ་བ་གཅོད་པ་ནི་ནུས་ཀྱི་ཡོད་མ་རེད། དེ་ཡིན་ཙང་ཨ་ནི་དལ་བརྒྱད་སྟོང་ཉིད་རྟོགས་པའི་ཐབས་ལ་འབད། དལ་བརྒྱད་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། འདུག་ཟེར་འདོད་པ་བྱས། རྟེན་འབྲེལ་དེ་རྟེན་འབྲེལ་ཕྲ་མོ་ཨ་ནི་རང་ངོས་ནས་མ་གྲུབ་པ་རྟོགས་པའི་བློ་དེ་མ་གྲུབ་པ་དེ་ལ་ཨ་ནི་བཞག་སྟེ་དལ་བརྒྱད་རྟེན་འབྲེལ་རྟོགས་པའི་ཐབས་ལ་དེ་རང་ངོས་ནས་མ་གྲུབ་པ་རྟོགས་པའི་རྟེན་འབྲེལ་ཕྲ་མོ་རྟོགས་པའི་ཐབས་ལ་འབད་དགོས་ཀྱི་རེད་འདུག་ཟེར་གསུངས་པ་རེད་ཅེས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མི་མཐོང་ཞིང་ཟེར་མཁན་དེ་ག་རེ་ཟེར་གི་ཟེར་ན། འཁོར་བ་ཨ་ནི་འཁོར་བ་དང་མྱ་ངན་ལས་འདས་པ་གཉིས་པོ་དེ་ཟེར། འཁོར་འདས་ཟེར་རེད། སྤྱིར་འཁོར་བ། ཨ་ནི་མྱང་འདས་མི་གནས་པའི་མྱང་འདས་གཉིས་པོ་དེ། ཆོས་རྣམས་ཀྱི་རྒྱུ་འབྲས་ནམ་ཡང་བསླུ་བ་མེད་པ་དེ་གི་འཁོར་འདས་ཀྱི་ཆོས་ག་འདྲ་ཞིག་ཡིན་ན་ཡང་རྒྱུ་འབྲས་ཟེར་དུས་འཁོར་འདས་ཀྱི་ཆོས་གང་ཡང་གཅིག་ལ་བརྟེན་ནས་གཅིག་བྱུང་བ། གཅིག་ལ་བརྟེན་ནས་གཅིག་འབྱུང་བ། དེ་ནི་དཔེར་ན་ཕ་རི་ལ་བརྟེན་ནས་ཚུ་རི། ཚུ་རི་ལ་བརྟེན་ནས་ཕ་རི་དེ་འབྱུང་བ་མ་གཏོགས་ཕ་རི་ཟེར་ནས་དེ་ནི་བློ་གིས་མ་བཏགས་མཁན་གྱི་ཕ་རི་ཡང་ཡོད་མ་རེད། ཚུ་རི་ཡང་བློས་དེ་བཞག་པ་མ་ཡིན་མཁན་གྱི་ཚུ་རི་ཡང་ཡོད་མ་རེད། ཨ་ནི་དེ་གཅིག་ལ་བརྟེན་ནས་གཅིག་འབྱུང་བ་དེ་ལ་རྒྱུ་འབྲས་ཟེར་འབྱུང་བ་རེད། དེ་ནི་རྒྱུ་འབྲས་ནམ་ཡང་བསླུ་བ་མེད་པ། གཅིག་ལ་བརྟེན་ནས་གཅིག་འབྱུང་བ་དེ་བསླུ་བ་མེད་པ་མཐོང་ཞིང་། དེ་འདྲ་ཡིན་ཙང་ཨ་ནི་བརྟེན་ནས་བཏགས་པ་དང་བློས་བརྟེན་ནས་བཏགས་པ་ཙམ་མ་གཏོགས་མེད་པ་དེ། མེད་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར། སྦས་གསང་བློས་བཏགས་པ་ཙམ་མ་གཏོགས་ཡོད་མ་རེད་ཟེར་ཡ་དེ་གི་བསམ་བཏང་ནས་དེ་འདྲ་མེད་པ་མཐོང་ཙང་ཨ་ནི་དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་རེད། དངོས་གནས་དྲང་གནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ལམ་མ་ནོར་བ་དེ་དེ་རེད་ཟེར། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་ཟེར་དུས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོན་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ག་དེ། སྣང་བ་རྟེན་འབྲེལ་བསླུ་བ་ཟེར་བ་ནི། ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར། གཅིག་ལ་བརྟེན་ནས་གཅིག་འབྱུང་བ་དེ་ལ། ད་ལས་སླ་བ་བྱས་ནས་ཕ་རི་ལ་བརྟེན་ནས་ཚུ་རི་འབྱུང་བ། ཚུ་རི་ལ་བརྟེན་ནས་ཕ་རི་འགག་པ་དེ་ཙམ་མ་གཏོགས་ཡོད་མ་རེད་ཟེར། སྣང་བ་རྟེན་འབྲེལ། སྣང་བ་ལ་བརྟེན་ནས་ཨ་ནི་ཡོད་རེད་ཟེར། བསླུ་བ་མེད་པ་དང་། ཨ་ནི་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར། སྟོང་པ་ཁས་ལེན་བྲལ་ཟེར། སྟོང་པ་རེད། རང་ངོས་ནས་གྲུབ་པ་ཡོད་མ་རེད། སྣང་བ་ཙམ་རེད། ཆོས་ཡོད་རྒྱུ་ཡོད་རེད་དེ་སྣང་བ་ཙམ་མ་གཏོགས་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར། སྣང་བ་རྟེན་འབྲེལ་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ། ཨ་ནི་ཇི་སྲིད་སོ་སོར་སྣང་བ་ཟེར། བློ་ལ་སྣང་ཙམ་རེད་ཟེར་ཏེ་སྟོང་པ་ལ་གོ་བ་ཆགས་མི་ཐུབ། སྟོང་པ་རེད་ཟེར་ཏེ་བློ་ལ་སྣང་བ་ཙམ་རེད་ཟེར་ནས་གོ་བ་ཆགས་མི་ཐུབ་ན། ཨ་ནི་སྟོང་པ་ཁས་ལེན་བྲལ་བའི་གོ་བ་ནི་ཇི་སྲིད་སོ་སོར་སྣང་བ་དེ་འདྲ་བའི་འབྲེལ་མེད་ཀྱི་དེ་བྱེད་ཀྱི་འདུག་ན་དེ་དུས་ཐུབ་པའི་དགོངས་པ་རྟོགས་པ་ཡོད་མ་རེད། རྟོགས་ཡོད་མ་རེད་ཟེར། ཐུབ་པའི་དགོངས་པ་རྟོགས་པ་ག་རེ་ཟེར། བློ་ལ་སྣང་ཙམ་རེད་ཟེར། ཡུལ་ཁོ་རང་གི་སྟེང་དུ་ཡོད་མ་རེད། ཡུལ་ཁོ་རང་གི་སྟེང་དུ་མེད་ཙང་བློ་ལ་སྣང་ཙམ་རེད། བློ་ལ་སྣང་ཙམ་ཡིན་ཙང་ཡུལ་ཁོ་རང་གི་སྟེང་དུ་ཡོད་མ་རེད། ཡུལ་ཁོ་རང་གི་སྟེང་དུ་མེད་ཙང་བློ་ལ་སྣང་ཙམ་རེད་ཟེར། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ་དཔེ། ཇི་སྲིད་སོ་སོར་སྣང་བ་དེ་གི་དུ་སྲིད་པའི་ཕ་རི་ཚུ་རི་ནང་བཞིན་གྱི་འབྲེལ་མེད་བྱས་ནས་དེ་འདྲ་ཅིག་གིས་བྱས་སོང་ན་ནི་ཐུབ་པའི་དགོངས་པ་རྟོགས་ཡོད་མ་རེད། སྟོང་པ་ལ་བརྟེན་ནས་སྣང་བ་གོ་བ་དེ། སྣང་བ་ལ་བརྟེན་ནས་སྟོང་པ་གོ་བ་བྱེད་ཐུབ་པ་ཅིག་དགོས་ཀྱི་རེད་ཟེར། སྟོང་པ་ཁས་ལེན་བྲལ་བའི་གོ་བ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། གཞན་ཡང་སྣང་ཡུལ་ཡོད་མཐའ་སེལ་བ་དང་། སྟོང་པ་ཁས་ལེན་བྲལ་རྒྱུ་དང་འབྲས་བུ་ཐ་དད་ལྟ་ཡིས་འཁྲུལ་པར་མི་འགྱུར་རོ་ཟེར་ཡ་དེ་གི། བློ་ལ་སྣང་ཙམ་མ་གཏོགས་ཡུལ་ཁོ་རང་གི་སྟེང་དུ་ཡོད་པ་མ་རེད་ཟེར། ཡུལ་ཁོ་རང་གི་སྟེང་དུ་ཡོད་པ་བློ་ལ་སྣང་ཙམ་རེད་ཟེར་ཏེ། ཡུལ་ཁོ་རང་གི་སྟེང་དུ་མེད་པ་དེ་གོ་བ་ཆགས་ཐུབ་མཁན། ཨ་ནི་ཡུལ་ཁོ་རང་གི་སྟེང་དུ་ཡོད་པ་མ་རེད་ཟེར་དུས། ཨ་ནི་ཡུལ་ཁོ་རང་གི་སྟེང་དུ་ཡོད་པ་མ་རེད་ཟེར་དུས། ཡོད་རེད། བློ་གིས་ཕར་བཏགས་ཙམ་ཡོད་པ་རེད་ཟེར་ཚུལ་གོ་བ་དེ་འདྲ་ཆགས་ཐུབ་ན། ཨ་ནི་སྟོང་པ་དེ་གའི་མེད་མཐའ་ཐ་སྙད་དུ་མེད་པ་དེ་བསལ་ནས་བློ་ལ་སྣང་ཙམ་རེད་ཟེར་དུས་ཡོད་པ་ཅིག་གོ་ཆོག་མཁན་གྱི། སྟོང་པའི་མེད་མཐའ་ཟེར་སྟོང་པ་ནི། དེ་འདྲ་དེ་ནས་གཅིག་གྲོགས་གཅིག་ཕན་བྱུང་ཟེར་ན། རྒྱུ་དང་འབྲས་བུ་ཐ་དད་ཚུལ་ཤེས་ན། ཐ་དད་ལྟ་ཡིས་འཁྲུལ་པར་མི་འགྱུར་རོ་ཟེར། ཨ་ནི་ཆད་མཐའ་ལ་ལྷུང་གི་མ་རེད། རྟག་མཐའ་ལ་ལྷུང་གི་མ་རེད། དེ་གཉིས་པོ་དེ་སྟོང་པ་དང་ག་རེ་ཟེར་གི་རེད། ཐ་སྙད་དུ་ཡོད་པ་དང་རང་ངོས་ནས་མེད་པ་འདི་གཅིག་གྲོགས་གཅིག་ཕན་དུ་བྱུང་སོང་ན་ནི་དེ་ཚེ་ལྟ་ཡི་དཔྱད་པ་རྫོགས་པ་རེད་ཟེར། དེ་དག་ལམ་གྱི་གཙོ་བོ་རྣམ་གསུམ་གྱི་ཟེར། གོང་དུ་བཤད་པའི་རྒྱུ་མཚན་དེ་ལྟར་ཡིན་ན། ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ལ། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་དོན་དག་གང་ག་དེར་སོ་སོ་རྟོགས་སོང་ན་ཟེར། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ་ཟེར་ཏེ། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་གོ་བ་ཡག་པོ་ཅིག་ཡིན་དེ་རྟོགས་སོང་ན། ད་དེ་ནས་དེ་རྟོགས་སོང་ན་ད་དབེན་པ་བསྟེན་ནས་སྒོམ་རྒྱག་དགོས་རེད་ཟེར། དབེན་པ་བསྟེན་ཏེ། ཨ་ནི་བློ་ཡི་སྟོབས་བསྐྱེད་ནས། བརྩོན་འགྲུས་ཀྱི་ཡར་སྟོབས་བསྐྱེད་ནས། ལེ་ལོ་མ་བྱས་པ་བྱས་ནས་དངོས་གནས་དྲང་གནས་ཤུགས་རྒྱག་ནས་དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། ཨ་ནི་ཚེ་རབས་གཏན་གྱི་འདུན་མ་དེ་དེ་རེད་ད་ཟེར། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར། ཨ་ནི་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས། བུ་ཟེར་ནས། དེ་ནས་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་རྗེ་རིན་པོ་ཆེ་གིས་འདུག་སེ་མར་ཡི་གེ་བྲིས་ནས་བཏང་བཞག་རེད། དེ་ཡིན་དུས་དེ་འདྲ་གི་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཇི་ལྟ་བ་བཞིན་དུ་རྟོགས་སོང་ན། ཨ་ནི་དབེན་པ་བསྟེན་ནས་སྒོམ་རྒྱོབ་ཤོག་ཨོ་བུ་ཟེར་ནས་ནན་ཤེས་ཀྱིས་བྱས་ནས་པས་བསླབ་བྱ་དེ་ཞིག་པོ་བྱས། ད་ཡག་པོ་བྱས་ཤོག་ཨ་བུ་ཟེར་ནས། ཨ་མ་དེ་ཚོ་གིས་ལ་བུ་ལ་བསླབ་བྱ་དུས་དེ་བུ་ཡག་པོ་བྱས་ཤོག་ཟེར་གི་རེད་བ། དེ་ནང་བཞིན་བྱས་ནས་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས། རྗེ་རིན་པོ་ཆེ་གིས་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་བུ་ཞེས་པའི་ནན་ཚིག་སྨྲས་ནས་དབེན་པ་བསྟེན་དགོས་རེད་ད་བུ་ཟེར་ནས་འདུག་སེ་གསུངས་པ་རེད་ཟེར། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཤིག་བུ། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར། དེ་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ཟེར། ཚ་ཁོ་དཔོན་པོ་ངག་དབང་གྲགས་པ་ཟེར་མཁན་དབོན་པོ་ཞིག་ཡིན་ས་རེད། མི་གི་རྗེ་རོང་གི་ས་ལ་ཡོད་རེད་ཙང་། རྗེ་རོང་གི་ད་རིང་སོ་ནི་ཡིན་ན་མི་གི་ཁྲ་འབྲུག་གི་འཁྲིས་དེ་ལ་ཁེལ་ཏེ་རྗེ་རོང་གི་ས་ཆ་དེ་ལ་ཚ་ཁོ་དཔོན་པོ་ངག་དབང་གྲགས་པ་བསྡད་ཡོད་རེད། དེ་ནི་མ་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་ཨ་ནི་འདུག་སེ་དེ་ལམ་གཙོ་རྣམ་གསུམ་དེ་ཨ་ནི་བཙོང་ནས་འདུག་སེ་མར་བསྐུར་གནང་བ་རེད་ཟེར། ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་གདམས་པའོ་ཟེར། དེ་ཡན་ཆད་དོ། ད་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ད་ཅི་རགས་པ་ནི་བ་ཅི་བཤད་ཚར་ཤེས། ངས་ཞེ་དྲག་བཤད་ཤེས་ཀྱི་མ་རེད། དེ་ཡིན་ན་ཡང་ད་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་ཨ་ནི་འོ་ད་ཁྱོད་རང་ཚོ་ལ་བསྟན་ད་ད་རིང་ངས་འདུག་སེ་བྱས་ནས་ལམ་གཙོ་རྣམ་གསུམ་གྱི་ཁྲིད་ཟེར་ན་ཡང་མི་འདུག་ཨ་ནི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་དེ་ཨ་ནི་ད་རིང་ཚར་བ་དེ་འདྲ་ཅིག་རེད་ཟེར། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། གཅིག་པ་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པ་ཟེར། ཚ་ཁོ་དབོན་པོ་ཟེར་དུས་ཁོ་རང་གི་རྒྱལ་པོ་འདྲ་པོ་ཞིག་གི་ཨ་ནི་བུ་མོ་ཅིག་ཡིན་གྱི་ཡོད་ས་རེད། ཚ་ཁོ་དབོན་པོ་ཟེར་དུས་ཨ་ནི་ཅིག་ནན་ཚིག་རྒྱག་ནས་འདུག་སེ་ཡིན་ས་རེད། ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་གདམས་པའོ་ཟེར། ད་དོན་དག་རྡོག་རྡོག་འདྲ་པོ་ཕར་བཤད་ན། ཨ་ནི་ང་རང་ཚོ་ཚང་མ་གང་ག་ནང་པ་ཡིན་ཟེར་གི་རེད་བ། ད་ཁྱོད་ཚོ་གང་ག་ཆོས་ཚོགས་ནང་པ་གི་ཆོས་ཚོགས་རེད་ཟེར། ཁྱོད་ཚོ་ཆོས་ཚོགས་ཀྱི་ནང་པ་ཡིན་དུས་ནང་པ་ཡིན་ཟེར་གི་རེད་བ་ཟེར། ནང་པ་ཡིན་རེད་མ་རེད་ཟེར་ཡ་གི་ཆོས་ཚོགས་ལ་མིང་ཐོ་འཇོག་པ་དེ་གས་དེ་ལ་ནང་པ་རེད་འགྲོ་བྱེད་གི་ཡོད་མ་རེད། ཨ་ནི་ངའི་པ་ཕ་ཨ་མ་ནང་པ་རེད། ང་ནང་པ་རེད་ཟེར་ནས་སྤུ་གུ་ནང་པ་རེད་དེ་ཁྱབ་པ་ཡང་ཡོད་མ་རེད། ནང་པ་ཡིན་མིན་དེ་ག་རེ་མགོ་ལ་བཞག་གི་རེད་ཟེར་ན། སྐྱབས་འགྲོ་ཡོད་མེད་མགོ་ལ་བཞག་གི་ཡོད་རེད། དེ་གཏན་ནས་མགོ་ཚོས་པ་ཅིག་བྱེད་དགོས་རེད། ད་ནང་པ་སངས་རྒྱས་པ་ལ་སྐྱབས་འགྲོ་དགོས་རེད་ཟེར་རེད། སྐྱབས་འགྲོ་ཟེར་དུས་ནི་ཅིག་རེ་ལྟོས་བྱེད་ཀྱི་སྐྱབས་རོགས་བྱོས་ཟེར་ནས་པས་མི་ལ་ད་རེ་བ་བྱེད་པ་ཅིག་དགོས་ཀྱི་རེད། ཨ་ནི་ང་སྐྱབས་རོགས་བྱོས་ཟེར་ཡ་དེ་སྐྱབས་རོགས་བྱོས་ཟེར་དགོས་ཡ་གི་ཨ་ནི་ག་རེ་རོགས་སྐྱོབ་དགོས་རེད་ཟེར་ནས། ངན་སོང་གསུམ་ལ་འཇིགས་ནས་སྐྱོབ་དགོས་རེད་ཟེར། ངན་སོང་དམྱལ་བ། ཡི་དྭགས། དུད་འགྲོ། དམྱལ་བ་ན་སྐྱེས་ན་ཡང་ཨ་ནི་ལས་ངན་པ་དམྱལ་བ་སྐྱེས་ན། དམྱལ་བ་ཚ་དམྱལ་ལ་སྐྱེས་ན་ཨ་ནི་མེ་ལྕེ་གི་ནང་དུ་མེ་ནང་དུ་ལོ་བསྡད་དགོས་ཀྱི་རེད། དེ་ནས་བཟོད་ཐབས་འདུག་མི་འདུག་ཁྱོད་རང་ཚོ་གསུང་གི་རེད། ང་རང་ཚོ་ཕ་གི་དྲ་རྒྱ་ནང་ཐོན་དུས་འདུག་ཕ་གི་རི་ནས་ཨ་ནེ་ནེ་འབའ་ནི་གི་འདུག་ཟེར་བྱས་དུས། དེ་འདྲ་ནེ་འབའ་ས་ཅིག་གི་ནང་ལ་ཆོད་སོང་ན་ཨ་ནི་ག་དེ་བྱེད་ཀྱི་རེད། པའི་ལམ་སང་ཚིག་འགྲོ་གི་རེད་བ། དེ་འདྲ་ཅིག་བཟོད་ཐུབ་ཀྱི་འདུག་མི་འདུག་བསམ་ནས། ངས་དམྱལ་བ་ཚ་དམྱལ་ནང་སྐྱེས་ན་དེ་འདྲ་ཅིག་རེད་འདི་འདུག་ཨ་ཟེར། འདི་ཞིག་བྱས། ཨ་ནི་གྲང་དམྱལ་ལ་སྐྱེས་ན་ཨ་ནི་དེ་གངས་རི་གི་དཀྱིལ་ལ་དེ་ནི་འོག་གི་གྱང་རོང་། སྟེང་ན་ཨ་ནི་ཁ་བ་པོ། བར་དུ་ལྷགས་པ་ཚ་པོ། ལྷགས་པ་ཚ་པོ་ཟེར་དུས་ལྷགས་པ་དེ་ཤུགས་ཆེན་པོ་ལ་ཟེར་གི་རེད། ལྷགས་པ་ཚ་པོ་ཟེར་བའི་མ་དེ་ཡང་ཨ་ནི་ཚ་དྲོད་ནད་ཀྱི་ནང་ནས་རླུང་ཚ་པོ་ལ་ཟེར་གི་ཡོད་མ་རེད་ད། དེ་ཡིན་དུས་ཨ་ནི་ལྷགས་པ་གྲང་མོ་ཞེ་པོ་ཅིག་ཡོང་བསྡད་མཁན་གྱི་དེ་འདྲ་བྱས། ཨ་ནི་སོ་སོ་མ་རངས་པ་བྱས། མ་རངས་པ་བྱས། མ་རངས་པ་དེ་དེ་ཡང་ཆུང་ཆུང་འདྲ་པོ་ཅིག་འབུ་ཆུང་ཆུང་གྲོག་མ་དེ་བྱས་ན་དེ་ནི་རྡོ་འདྲ་པོ་ཅིག་རྩིག་པ་ཅིག་ཤུལ་ཤུལ་ལས་ཟེར་ན་ལྟོ་དེ་ལྷག་པར་མོས་དེ་བ་ཨ་ནི་གཟུགས་པོ་དེ་དཔའ་བོ་ཙམ་ཅིག་བྱས་ནས་ཨ་ནི་ཁྱོད་ནི་དུག་ལོག་ཆོ་ནི་མེད་ན་ཨ་ནི་བཟོད་ཐབས་འདུག་བཟོད་ཐབས་མི་འདུག་ཨོ་བསམ་ནས་ཅིག་གཏོང་ནས་ཨ་ནི་གྲང་ཡིན། ནད་པ་ནང་ལ་སླེབས་སོང་ན་དེ་འདྲ་ཅིག་བྱས་སོང་ན་ངས་བཟོད་ཐབས་འདུག་བཟོད་ཐབས་མི་འདུག་ཚ་ཡི་ནད་པ་ནང་ལ་བྱས་སོང་ན་བཟོད་ཐབས་འདུག་མི་འདུག་ཟེར། བཟོད་ཐབས་མི་འདུག་ཨ་ནི་ད་དེ་འདྲ་གི་ངན་སོང་གསུམ་ལ་སྐྱེས་ན་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེས་ན་ཨ་ནི་ངས་གི་བཟོད་ཐབས་མི་འདུག་ཟེར། སྤྱིར་བཏང་ནས་འཁོར་བ་ལ་འཇིགས་པ་ཞིག་དགོས་ཀྱི་ཡོད་རེད། གཙོ་བོ་གཙོ་བོ་འཁོར་བ་ལ་འཇིགས་པ་དེ་བྱས། ཨ་ནི་ཁྱད་པར་ངན་སོང་གསུམ་ལ་འཇིགས་ནས་སྐྱོབ་པའི་ནུས་པ། དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཟེར་མཁན་སྐྱོབ་པའི་སྟོན་པ། ཆོས་ནི་སྐྱོབ་དངོས། དགེ་འདུན་སྐྱོབ་སྒྲུབ་པའི་ཟླ་གྲོགས་སོགས། ཨ་ནི་ཡིད་ཆེས་པའི་སྒོ་ནས་དཀོན་མཆོག་གསུམ་ལ་རེ་ལྟོས་བྱེད་པའི་བློ་དེ་སྐྱེས་སོང་ན། ཨ་ནི་སྐྱབས་འགྲོ་དངོས་གནས་དྲང་གནས་དེ་དེ་རེད་དེ། ཡིན་གཅིག་མིན་གཉིས་དེར་བློ་དེ་བཅག་ཐུབ་ལྟ་དགོས་ཀྱི་རེད། ང་ཚོ་ནང་པ་རེད་མ་རེད་དེ་གང་ལ་ཆགས་དགོས་ཀྱི་རེད་ཟེར། ད་བྱས་ཙང་ང་ཚོ་ནང་པ་སངས་རྒྱས་པ་གི་སྐྱབས་ལུགས་དེ་སངས་རྒྱས་ནི་སྐྱབས་སྟོན་པ་ཟེར་སྐྱབས་གསུམ་དགར་དགོས་རེད། སངས་རྒྱས་ནི་སྐྱབས་སྟོན་པ་ཟེར་དུས་རྣམ་དབྱེ་སྟོན་མཁན་གྱི་ཚུལ་དེ་ཨ་ནི་སྟོན་པ། སངས་རྒྱས་ནི་སྐྱབས་སྟོན་པ་ཟེར། ཆོས་ནི་སྐྱབས་དངོས་ཟེར་དུས་སངས་རྒྱས་ཀྱིས་ད་སྡིག་སྤོང་དགེ་སྒྲུབ་ཀྱི་རྣམ་དབྱེ་བསྟན་མཁན་དེ་སངས་རྒྱས་དཀོན་མཆོག་བྱས། ད་སངས་རྒྱས་དཀོན་མཆོག་སངས་རྒྱས་ཀྱིས་སྡིག་སྤོང་དགེ་སྒྲུབ་བྱེད་དགོས་ཀྱི་རེད་ཟེར་ནས་རྣམ་དབྱེ་བསྟན་པ་དེ་གས་ཨ་ནི་དེ་གས་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་པ་ལ་དེ་པའི་གྲོགས་བྱེད་མཁན། འོ་ད་དེ་ནི་ལྷོ་སངས་རྒྱས་ཀྱི་སྐྱབས་སྟོན་པ་བྱས་ནས་སངས་རྒྱས་ཀྱི་སྐྱབས་ཡུལ་གྱི་རྣམ་དབྱེ་དེ་བསྟན་ནས་ཨ་ནི་ཆོས་དཀོན་དགེ་འདུན་དཀོན་མཆོག་གི་རོགས་པ་བྱས་ནས་ཨ་ནི་དགེ་འདུན་དཀོན་མཆོག་བྱས། ཨ་ནི་རོགས་པ་བྱས་ནས་དེ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་ལམ་སུ་ལེན་པ་ལ་བརྟེན་ནས་འགོག་པའི་བདེན་པ་འགྲོ་དགོས་པ་ཅིག་གི་གཏན་དུ་བདེ་བ་ཅིག་ཆོས་ལུགས་དེ་བསྟན་རེད། སངས་རྒྱས་ཀྱི་རྣམ་དབྱེ་དེ་བསྟན། ཨ་ནི་དགེ་འདུན་དཀོན་མཆོག་གི་རོགས་པ་དེ་བྱས། བྱས་པ་ལ་བརྟེན་ནས་ལམ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་གི་རེད། མི་ལེན་པའི་ནང་ནས་ཟེར་ན་རེད། ངན་སོང་དུ་འགྲོ་མི་དགོས་པ་རེད་གསུངས་ན་ཨ་ནི་ངན་སོང་གསུམ་ལས་སྐྱབས་འགྲོ་བ་རེད། ང་རང་ཚོ་ནང་པ་སངས་རྒྱས་པ་གི་སྐྱབས་ལུགས་སྐྱབས་ལུགས་དེ་འདུག་ཟེར་ཡག་གི་ཡོད་རེད། ད་དེ་ནས་ང་རང་ཚོ་འཛམ་བུ་གླིང་ལ་ཆོས་བྱེད་ས་གི་ནང་ལོགས་ད་ཡེ་ཤུ་གི་ཅིག་བྱེད་དགོས་རེད། ཁ་ཆེ་དེ་ཚོ་གི་བྱེད་དགོས་རེད། ཡེ་ཤུ་དེ་གི་སྐྱབས་ག་འདྲ་ཟེར་དགའ་གི་འདུག་དེ་ཡང་ངོ་ཚ་བ་བྱེད་དགོས་རེད། ང་ཚོ་ཧ་གོ་བ་བྱེད་དགོས་རེད། ཡེ་ཤུ་གི་སྐྱབས་ལུགས་ག་འདྲ་ཟེར་སྐྱོབ་དགོས་རེད། ང་ཚོ་ནང་པ་སངས་རྒྱས་པ་གི་སྟོན་པ་གི་རྣམ་དབྱེ་དེ་བསྟན། དེ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་འཁོར་བ་དང་ངན་སོང་ལས་སྐྱོབ་འགྲོ་གི་རེད་ཟེར་འདུག་ཟེར་བཤད་ཚར་བ། ད་ཡེ་ཤུ་གི་སྐྱབས་ལུགས་དེ་ག་འདྲ་ཟེར་བཤད་དགོས་རེད། དེ་ཡང་ང་རང་ཚོ་ངོ་ཚ་བ་བྱེད་ཀྱི་རེད། སྐྱབས་ལུགས་དེ་དེ་འདྲ་ཞིག་འདུག་མི་འདུག་ལྟ་དགོས་རེད། ཨ་ནི་ཁ་ཆེ་གི་ཡང་ཨ་ལ་གི་སྐྱོབ་གི་རེད་ཟེར་གི་རེད། ཨ་ནི་ཨ་ལ་ལོ་སྐྱོབ་སུ་འགྲོ་ན་ཨ་ལ་གི་ད་ཁོ་རང་ཚོ་གི་གསུང་དུས་ཡེ་ཤུ་དང་དེ་ཚོ་གི་ད་ཡ་ཁེངས་འགྲོ་གི་རེད་ཟེར་ཡ་འདྲ་ཅིག་མ་གཏོགས་ཨ་ནི་ང་ཚོ་ལམ་ཉམས་སུ་ལེན་པ་ཅིག་བཤད་རྒྱུ་ཡོད་མ་རེད། ཨ་ནི་དེ་འདྲ་ཅིག་ཡར་འཁྱེར་རྒྱུ་ཡོད་ན་ད་འཛམ་བུ་གླིང་ལོ་ང་ཚོ་ལྷག་འདི་ཡོད་ཀྱི་རེད། ཨ་ནི་ཁ་ཆེ་གི་ཆོས་བྱེད་མཁན་དང་ཡེ་ཤུ་གི་ཆོས་བྱེད་མཁན་གང་ཡིན་ནའི་སླེབས་ས་ཡོད་ཀྱི་རེད་བ། དེ་སླེབས་མི་འདུག་བ། འདི་པ་ལུས་བསྡད་འདུག་བ། ང་ཚོ་ནང་དུ་བསྡད་འདུག་བ། དེ་ཙང་འཁྱེར་རྒྱུ་རག་གི་ཡོད་མ་རེད། བྱས་ཙང་ཡེ་ཤུ་གི་སྐྱོབ་ལུགས་དེ་ག་འདྲ་ཞིག་རེད་འདུག་ཁ་ཆེ་གི་སྐྱོབ་ལུགས་དེ་ག་འདྲ་རེད་ཡོད། སོ་སོ་གི་མགོ་ཚོས་པ་བྱས། མགོ་ཚོས་ནས་ཨ་ནི་ཤེས་པ་བྱས་ནས་ཨ་ནི་སྐྱོབ་ལུགས་དེ་འདྲ་ཞིག་འདུག་མི་འདུག་ང་རང་ཚོ་ནང་པ་སངས་རྒྱས་པ་གི་སྐྱོབ་ལུགས་འདུག་སེ་རེད་ཟེར་ནས་བཤད་པ་དེ་ཨ་ནི་དུ་གོ་བ་ཡག་པོ་ཅིག་ཆགས་ཟེར་ན་ཨ་ནི་མི་དཀོན་མཆོག་གསུམ་ལ་ཡིད་ཆེས་ནས་ཨ་ནི་སྐྱབས་སུ་འགྲོ་བ་ཅིག་བློ་ལ་ག་ཚོད་ཡོང་ཐུབ་ཐུབ་བྱེད་དགོས་རེད། ནང་པ་སངས་རྒྱས་པའི་སྐྱོབ་ལུགས་དེ་རེད། ཨ་ནི་ཡེ་ཤུ་དེ་ཚོ་གི་སྐྱོབ་ལུགས་ག་འདྲ་རེད། ཁྱོད་རང་ཚོ་ཕར་ཅིག་སྐད་ཆ་བཤད་ནི་ག་འདྲ་རེད་ཟེར། ཨ་ནི་ཁ་ཆེ་དེ་ཚོ་གི་སྐྱོབ་ལུགས་ག་འདྲ་རེད། ཨ་ལ་གིས་སྐྱོབ་གི་རེད་ཟེར། ཨ་ལ་གིས་སྐྱོབ་གི་རེད་ཟེར་དུས་ཨ་ལ་གི་ཡར་འཁོར་འགྲོ་རྒྱུ་ཞིག་ཡོད་ན་དེ་ཁོ་ཚོ་ཁེངས་འགྲོ་ཚར་ཡོད། འདི་ལྷག་ནས་འདུག་བ། ཨ་ནི་ད་དེ་ང་རང་ཚོ་ནང་པ་སངས་རྒྱས་ཀྱི་སྐྱོབ་ལུགས་འདི་འདྲ་ཞིག་རེད་ཟེར་ནས་ཟེར་ཡ་དེ་ལ་གོ་བ་ཡག་པོ་ཞིག་ཆགས་ནས་ཨ་ནི་དཀོན་མཆོག་གསུམ་ལ་ཡིད་ཆེས་ནས་པས་རེ་ལྟོས་བྱེད་པའི་བློ་དངོས་གནས་དྲང་གནས་དཀོན་མཆོག་གསུམ་ཁྱོད་རང་རང་གིས་མ་གཏོགས་ སྐྱོབ་ཐུབ་ཡ་མི་འདུག་ཕར་རེ་ལྟོས་བྱེད་པའི་བློ་ཟེར། རེ་ལྟོས་བྱེད་པའི་བློ་དེ་ཁ་སང་ངས་ནས་ཁ་སང་དང་པོ་བཤད་དུས་ནས་ངས་ཅིག་བཤད་ཚར་རེད། ཁྱོད་ཚོ་ཕལ་ཆེར་གོ་ཡོད་ཀྱི་རེད་བསམ་བསམ་གྱི། རེ་ལྟོས་བྱེད་པའི་བློ་དེ་ཁ་སང་ཅིག་ཟེར་ཡོད་རེད། ཁྱོད་རང་ཚོ་གོ་ཡོད་ཀྱི་རེད། རེ་ལྟོས་བྱེད་པའི་བློ་དེ་ཁ་སང་བཤད་ཡ་དེ་ཁྱོད་ཚོ་ག་རེ་གོ་སོང་། ག་དེ་དེ་རེ་ལྟོས་བྱེད་པའི་བློ་དེ་ག་འདྲ་ཞིག་རེད། ཁྱོད་རང་ཚོ་ག་འདྲ་ཞིག་གོ་སོང་། རེ་ལྟོས་བྱེད་པའི་བློ་ག་འདྲ་ཞིག་དགོས་ཀྱི་རེད། ཁ་སང་ཅིག་བཤད་ཡོད་གོ་ན། དེ་འདྲ་ཞིག་གོ་སོང་། ང་དེ་གོ་སོང་ཟེར་ནས་ཡར་སོང་རོགས་གྱིས། Okay, so Rinpoche was saying that I have talked a lot about this mind of reliance, of putting all your trust into the three jewels. So, and we talk about it today, so you must have some understanding of this. Can you please tell me, not me, but Rinpoche, how do you understand this mind of reliance? རེ་ལྟོས་བྱེད་པའི་བློ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར། ཁ་སང་ཟེར་བ་དེ་ག་འདྲ་གོ་སོང་ཟེར་ཁྱོད་རང་ཚོ། ད་རིན་པོ་ཆེ་ལ་བཀྲ་ཤིས་ཆེ་ཞུ་གི་ཡོད། གཙོ་བོ་གཙོ་བོ་ད་ད་ལྟ་ཞུ་མཁན་འདི་ད་ང་རང་ཚོ་འཇིགས་པ་མེད་པ། འཇིགས་པ་དང་བྲལ་བ། 100%་དཀོན་མཆོག་གསུམ་ལ་ཡིད་ཆེས་བྱས་ན་སོ་སོ་འཇིགས་པ་མེད་པ་དགོས། འདི་འདྲ་ཡིན་གྱི་རེད་ཟེར་དྲན་གྱི་འདུག། ང་ཚོ་འདི་གསུངས་འདུག་ཨ། དེ་བྱས་པའི་བློ་དེ་100%་འདྲ་བོ་ཞིག་ངན་སོང་གི་སྡུག་བསྔལ་ལས་འཇིགས་པ་མེད་པ། དེ་ནས་འཇིགས་པ་སྐྱོབ་ཡ་དེ་དཀོན་མཆོག་གསུམ་ལ་ཡ་རེ་ལྟོས་བཅོལ་ཡ་འདྲ་བོ་ཞིག། རེ་ལྟོས་བྱེད་པའི་བློ་སྐྱེ་དགོས་རེད་ཟེར་བ། དཀོན་མཆོག་གསུམ་ལ་རེ་ལྟོས་བྱེད་པའི་བློ་ག་འདྲ་ཞིག་སྐྱེ་དགོས་རེད་ཟེར་ཁ་སང་ཅིག་ཟེར་ཡོད་རེད། དེ་འདྲ་སྐྱེ་དགོས། ཡ། ལམ་སང་སྐྱེ་ཐུབ་ས་མ་རེད། ག་ལེ་ག་ལེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། དང་པོ་འདི་འདྲའི། ད་བླ་མ་གི་རྩ་ནས་འདི་འདྲའི་གསུང་ཆོས་བསླབ་བྱ་མང་པོ་ཉན། དེ་ནས་ཉམས་ལེན་བྱས། ག་ལེ་ག་ལེ་སོ་སོ་ཁ་ནས་ཉུང་རུ་ཉུང་རུ་འགྲོ་གི་རེད། ཁ་ནས་ཉུང་རུ་ཉུང་རུ་འགྲོ་ནས་སེམས་སྐྱིད་རུ་སྐྱིད་རུ་འགྲོ་ནས། དེ་ནས་ཡིད་ཆེས་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ལ་ཁ་སང་ངས་དཔེ་བཞག་ཡོད་རེད་ཟེར། ད་འདི་ནས་མར་འགྲོ་ནས་ང་ཚོ་མི་གི་རྒྱ་མཚོ་ཁ་ལོ་འགྲོ་མི་གཅིག་དེ་དེ་ནས་མར་འགྲོ་གི་ཡོད་ན་ཟེར། འགྲོ་གི་སྔོན་དུ་གཏོང་ན། རྒྱ་མཚོ་ཁ་ལ་སླེབས་ཡོང་ན། ད་ལྟ་མི་གཅིག་དེ་ཁོས་དེ་ནས་བསད་རྒྱུ་ཡིན་པ་ཐག་ཆོད་པ་རེད། བསད་རྒྱུ་ཡིན་པ་ཐག་ཆོད་ནས་ང་ཚོ་རྒྱ་མཚོ་ཁ་ལ་མར་ནས་པུ་ལི་སི་དང་ཨ་ནི་བསད་མཁན་དེ་དང་བཙོན་པ་དང་ག་ག་ལ་བང་ཅིག་འདི་ནས་མར་འགྲོ་གི་ཡོད་རེད་ཟེར། དེ་ནས་མར་འགྲོ་དུས་མི་རྒྱ་མཚོ་ཁར་སླེབས་དུས་ཁོས་བསད་རྒྱུ་ཡིན་པ་ཐག་ཆོད་དེ་རེད། ཁོས་བསད་རྒྱུ་ཡིན་པ་ཐག་ཆོད་མཁན་གྱི་མི་དེ་གའི་བསམ་པ་ནས་ག་དུས་བློ་གཏད་གི་རེད་ཟེར། མི་གི་བྱས་ན་ཁོས་བསད་རྒྱུ་ཐག་ཆོད་ཚར་བ། དེ་ནས་སེམས་ལ་དཔེ་དངོས་གནས་དྲང་གནས་དཔེ་དངངས་སྐྲག་ཞེ་པོ་ཅིག་ཡོད་རེད་ཟེར། ང་ཚོ་འགྲོ་མཁན་ནང་དུ་ལོ་ག་ཡོང་བ་ཡིན་ན་རེད་མིན་ན་ཧ་ཧོ་གོ་དེ་བ་ཅིག་འགྲོ་གི་ཡོད་རེད། ཁོའི་མི་དེ་ལོ་དཔེ་ཞེ་པོ་ཅིག་དངངས་སྐྲག་ཡོད་རེད་བ། མི་གི་བྱས་ཟེར་ན་ཁོས་བསད་རྒྱུ་ཐག་ཆོད། ད་དེ་ནས་ང་འགྲོ་དུས་ཨ་ནི་དཔོན་པོ་ཅིག་ལོ་ཁོ་ལོ་ང་ད་རིང་བསད་མི་དགོས་པ་ཅིག་ང་སྲོག་ལ་འགྲོ་མི་དགོས་པ་ཅིག་གི་རེ་བ་ཡོད་ས་ཅིག་གི་རེ་བ་ཡོད་ས་ཅིག་དཔོན་པོ་ཅིག་ཡོད་ན། མི་དེ་གིས་ཧ་གོ་སོང་ན་མི་དེ་ལ་ག་འདྲ་འདྲ་ཅིག་འདི་དུས་བྱེད་ཀྱི་རེད། མི་དེ་ལོ་འདི་ནས་མར་འགྲོ་དུས་ཁོའི་དངངས་སྐྲག་ཡོད་རེད། མི་གི་སླེབས་དུས་བསད་ཀྱི་རེད་བ། ད་དཔོན་པོ་དེ་ཚང་འགྲོ་ནས་ད་ང་ད་རིང་སྲོག་ལ་འགྲོ་མི་དགོས་པ་ཅིག་མི་ཐུགས་རྗེ་གཟིགས། ཁྱོད་རང་ག་རེ་བྱེད་དགོས་ན་ང་ཁྱོད་རང་གི་མི་ཚེ་གཡོག་པོ་བཅུག་དགོས་ན་ཁྱོད་རང་གིས་ག་རེ་གསུངས་ན་ངས་དེ་ག་རང་བྱེད་ཀྱི་ཡིན་ཟེར་ནས་དཔོན་པོ་དེ་ཚང་འགྲོ་ནས་དཔེ་ག་རེ་ཟེར་གི་རེད། ཞུ་བ་ཕུལ་དགོས་རེད་བ་ཟེར། ཕུལ་ག་རེ་བྱས་དམག་གྲ་ཚ་པོ་བྱས་ནས་ཟེར་གི་རེད་བ་ཟེར། རེ་ལྟོས་བྱེད་པའི་བློ་དེ་འདྲ་ནང་བཞིན་གྱི་ལྕགས་སུ་ལྟ་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲ་ཅིག་གི་བློ་དེ་ལྕགས་སུ་ལྟ་དགོས་ཀྱི་ཡོད་རེད་ཟེར། ད་ང་ཚོ་ངན་སོང་གསུམ་དུ་སྐྱེས་ཚར་སོང་ན། ངན་སོང་གསུམ་དུ་སྐྱེས་སོང་ན་ཨ་ནི་སྡུག་བསྔལ་ཡོད་པ་དེ་འཇིགས་ནས་དཀོན་མཆོག་གསུམ་ལ་ད་གི་མི་དེ་གི་རེ་ལྟོས་བྱེད་པ་ནང་བཞིན་གྱི་བློ་དེ་ལྕགས་སུ་ལྟ་དགོས་ཀྱི་ཡོད་རེད། ཨ་ནི་ད་དེ་ནས་ང་ཚོ་སྤོང་དགོས་ཡ་ག་རེ་ཟེར་ན། ཨ་ནི་སྲོག་གཅོད་པ་དེ་ཡིན་གཅིག་མིན་གཉིས་སྤོང་དགོས་ཀྱི་རེད། སྲོག་གཅོད་པ་དེ་སེམས་ཅན་གཞན་སྲོག་གཅོད་པ་དེ་ད་ཨ་ནི་མི་གྲངས་མང་ཡིན་གཅིག་ཨ་ནི་དེ་ཡན་ཆད་ལོ་སྲོག་གཅོད་པ་དེ་སྤོང་དགོས་ཀྱི་རེད། སྲོག་གཅོད་ན་ངན་སོང་གསུམ་དུ་སྐྱེ་གི་རེད། སྲོག་གཅོད་པ། མ་བྱིན་པ་ལེན་པ་ཟེར་ནས་རྐུ་མ་རྐུ་ཡ་དེ་གས་དེ་ནས་བྱས་སོང་ན་ཨ་ནི་ངན་སོང་གསུམ་དུ་སྐྱེ་གི་རེད། ཨ་ནི་རྫུན་དེ་ལ་སྤྱིར་བཏང་ནས་མི་ཆོས་བླ་མའི་རྫུན་ཟེར་ཡ་ཅིག་རེད། ད་རྫུན་ང་ཚོ་དེ་ག་དུ་མགོ་སྐོར་གཏོང་ནས་རྫུན་དེ་ཡང་ཉེས་པ་ཆེན་པོ་རེད། དེ་ཚོ་གང་ག་ག་གི་གསུང་ཐུག་ཐུག་བྱས་ནས་གསུང་དགོས་ཀྱི་རེད། ད་འདོན། ཐ་མ་ཟེར་དུས་ཕར་ཚུར་དཀྲུག་ཤིང་རྒྱག་ནས་ཁོས་དེ་ཟེར་གི་འདུག་ཨ། ཁྱོད་རང་ལ་ཅི་ཟེར་གི་འདུག་ད་ཅི་ཟེར་ནས་ཕར་དཀྲུག་ཤིང་རྒྱག་ཡ་དེ་ཨ་ནི་ཕྲ་མ་བྱེད་ཟེར་གི་རེད། དེ་ཚོ་སྤོང་དགོས་ཀྱི་རེད། འདོན། ཕྲ་མ། ཚིག་རྩུབ་མི་ལ་ཨ་ནི་ཚིག་ངན་པ་བཙུགས་ནས་མི་ལ་གནོད་མཁན་གྱི་ཚིག་ངན་པ་རུ་ཡོད་མ་རེད་ཟེར། ཨ་ནི་ཅིག་ལྐུགས་པ་ཟེར་མཁན་འདྲ་ཞག་པོ་ཟེར་མཁན་འདྲ་པོ་དེ་མི་ལ་ཚིག་རྩུབ་བཙུགས་ཡོད་མ་རེད། དེ་ལབ་སོང་ན་མི་དེ་ལ་བློ་ལ་མི་བདེ་བ་སྐྱེ་གི་འདུག་ཨ། དེ་ཡིན་དུས་ཚིག་རྩུབ་བྱེད་རྒྱུ་ཡོད་མ་རེད། ཚིག་རྩུབ་དེ་བྱས་ན་སོ་སོ་སྡིག་པ་བསགས་ཀྱི་ཡོད་རེད་ཟེར། མི་དེ་ལ་ནི་གནོད་རོགས་བྱེད་ཀྱི་མ་རེད། སོ་སོ་སྡིག་པ་བསགས་མཁན་དེ་ཚིག་རྩུབ་ཟེར་མཁན་དེ་ནི་བྱེད་མ། ཕྲ་མ་ཟེར་མཁན་དེ་དེ་པ་རུ་དཀྲུག་ཤིང་རྒྱག་རྒྱུ་མ་རེད། ངང་ཆེ་ཟེར་དུས་དོན་མེད་ཀྱི་ད་ཅི་དོན་མེད་པ་རྒྱ་ཨོ་ཟེར་གྱི་རེད། དེ་ཡང་ནི་ངང་ཆེ་ཟེར་གྱི་རེད། དེ་ཚོ་ཡང་སྡིག་པ་རེད་འདོད་རེད། དེ་ཚོ་སྤོང་དགོས་རེད། ཚིག་རྩུབ་ངང་ཆེ། ཕྲ་མ། ཚིག་རྩུབ་ངང་ཆེ། ཨ་ནི་དེ་ཚོ་གང་ག་ག་ཡེ་སྤོང་དགོས་ཟེར། སྲོག་གཅོད་པ། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་མི་ཚངས་པར་སྤྱོད་པ། ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངང་ཆེ། ཡིད་ཀྱི་སྒོ་ནས་ཨ་ནི་སེམས་ཀྱི་སྒོ་ནས་ཁོ་ལ་ཕར་ག་དུས་གནོད་མི་འདུག་བདེ་སྐྱིད་དང་བརྣབ་སེམས་གནོད་སེམས། བརྣབ་སེམས་ཟེར་དུས་ཁོ་ལྟད་མོ་ལྟོས་ཤིག་ཁོ་ལ་སེམས་སེམས་དེ་བརྣབ་སེམས་གནོད་སེམས། ཨ་ནི་ལོག་ལྟ། ཨ་ནི་ཆོས་ཡོད་མ་རེད། ད་སྡིག་སྤོང་སྡིག་སྒྲུབ་བྱེད་ཡ་ཡོད་མ་རེད། དེ་ཚོ་དམྱལ་བ་ཡོད་མ་རེད། སངས་རྒྱས་ཡོད་མ་རེད། དེ་ནི་ལོག་ལྟ་ཆེན་པོ་དེ་འདྲ་སྐྱེ་རྒྱུ་ཡོད་མ་རེད་ཟེར། མི་དགེ་བཅུ་དེ་ག་ཚོད་སྲུང་ཐུབ་ཐུབ་སྲུང་དགོས་ཀྱི་རེད། མི་དགེ་བཅུ་དེ་ཁྱེད་ཚོ་གི་འགོ་ཚེ་སྲུང་ཨ། ཨ་ནི་ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངང་ཆེ། ཡིད་ཀྱི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་སྐྱེ། ཨ་ནི་ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ་སྟེ་མི་དགེ་བ་བཅུ་པོ་དེ་ག་དེ་སྤོང་ཐུབ་ཐུབ་སྤོང་དགོས་ཀྱི་རེད། དེ་ཀྱེ་མ་སྤོང་ན་དེ་ཚོ་སྤྱོད་ན་དམྱལ་བ་ནི་སྐྱེ་གི་རེད། དེ་ང་རང་ཚོ་ཆོས་བྱེད་མཁན་དེ་དེ་ཚོ་མགོ་ཚོས་པ་ཅིག་སྤོང་དགོས་ཀྱི་རེད་ཟེར། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་དགོས་རེད། བྱུང་ན་ཨ་ནི་སེམས་ཅན་ལ་ཕན་ཐོགས་དགོས་རེད། སེམས་ཅན་ལ་ཕན་ག་ཚོད་ཐོགས་ཐོགས་བྱེད། སེམས་ཅན་ལ་ཕན་ཐོགས་མ་སོང་ཐོགས་ཐུབ་མ་སོང་ན་སེམས་ཅན་ལ་གནོད་མ་བྱེད། དེ་བཞིན་དུ་ཡིན་གཅིག་མིན་གཉིས་ཉམས་ལེན་གཙོ་བོ་རེད། བཀའ་སློབ་དེ་གནང་དགོས་རེད། ང་ཚོ་ཡང་བྱུང་ན་སེམས་ཅན་ལ་ཕན་ཐོགས་དགོས་རེད། སེམས་ཅན་ལ་ཕན་ཐོགས་མ་སོང་ན་སེམས་ཅན་ལ་གནོད་མ་བྱེད་ཟེར་ནས་དོན་དག་རྡོག་རྡོག་དེ་རེད། དེ་ཡིན་གཅིག་དེ་ཉམས་ལེན་དེ་ཐིག་ཐིག་བྱས་ནས་འཇོག་རོགས་གནང་ཟེར། རིན་པོ་ཆེ་ད་ཁོ་རང་ལ་དྲི་བ་གཉིས་ཡོད། ད་ང་རང་ཚོ་ང་ཚོ་ནང་ལ་ག་རེ་སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་བ་ཟེར་ཡ་དེ་ད་དེ་སྟོང་པ་ཉིད་ཀྱི་བདེན་པ་གཉིས་ཀྱི་སྐོར་ལ་རེད་པས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། འདིའི་སྐོར་ལ་རེད་པས། ག་རེ་རེད། དྲི་བ་དང་པོ་འདི་རེད། དེ་ནས་དྲི་བ་གཉིས་པ་འདི་སྤྱིར་བཏང་ང་རང་ཚོ་པད་མ། དེ་ནས་པད་མ་སྒང་ལ་ཟླ་བ། དེ་ནས་ཟླ་བ་སྒང་ལ་ཉི་མའི་གདན་འདི་འདྲའི་ཚད་ཡོད་རེད་བ། དེ་ནས་སྤྱིར་བཏང་ང་རང་ཚོ་པད་མ་འདི་ངེས་འབྱུང་མཚོན་གྱི་ཡོད་རེད། ཟླ་བ་ཟླ་གདན་དེ་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། ཉི་གདན་དེ་ཡང་དག་པའི་ལྟ་བ་མཚོན་གྱི་ཡོད་རེད། དེ་ག་རེ་རེད། ག་རེ་བྱས་ནས་ང་རང་ཚོ་འདི་འདྲའི་མཚོན་གྱི་ཡོད་རེད། ད་ལྟ་དྲི་བ་འདིར་ཞལ་མཆེད། ད་ལྟ་ལམ་གཙོ་རྣམ་གསུམ་ནང་ལ་ད་ལྟ་འདི་ཡོད། སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་བ་འདུག་ཨ། འདི་སེལ་གཉིས་དེ་ཨ་ནི་དོན་དམ་བདེན་པ་བདེན་པ་གཉིས་སྐོར་རེད། རེད། དྲི་བ་དང་པོ་འདིར་བཞག་པ། རེད། དྲི་བ་གཉིས་པ་དེ་ལ་ཨ་ནི་ང་ཚོ་ཅི་ནམ་རྒྱུན་དུ་ཁ་བརྡ་འདི་འདྲ་བརྒྱུད་ཨ་ནི་ད་ཉི་མ་ཟླ་པད་མ་རེད། དང་པོ་པད་མ་རེད་བ། པད་མའི་གདན་བྱས་ཨ་ནི་ཉི་མའི་གདན་ཟླ་བའི་གདན་འདུག་བ། འོ་འདི་འདྲས་ཀྱི་ད་མ་པད་མའི་གདན་གྱི་ཨ་ནི་ཅི། ངེས་འབྱུང་དང་བྱང་ཆུབ་ལྟ་བ་ག་ལ་སྟོང་ཉིད་རྟོགས་པའི་ལྟ་བ་འདི་འདྲ་མཚོན་དོན་འདི་ག་འདྲས་རེད། དེ་གོ་ན་འགྲིག་གི་རེད་ཟེར། གཙོ་བོ་པད་མ་དང་ཉི་མ་ཟླ་བ་དེ་ཁྱེད་རང་གི་ཟེར་བ་ནང་བཞིན་དེ་གོ་ན་འགྲིག་གི་རེད་ཟེར། ཨ་ནི་ཡིན་ནའི་གཙོ་བོ་ཉི་མ་ཟླ་བ་གཙོ་བོ་དུ་མ་འདི་ཉི་མ་ཟླ་བ་གི་མཚོན་དོན་ཡོད་ཚད་ཀྱི་ངེས་འབྱུང་བྱང་སེམས་ཡང་དག་ལྟ་བ་གསུམ་པོ་དེ་ཡིན་གཅིག་མིན་གཉིས་བློ་ལ་ག་ཚོད་ཆགས་ཐུབ་ཐུབ་བྱེད་དགོས་ཀྱི་རེད། དེ་གོ་བ་གཙོ་བོ་ཆགས་ཐུབ་པ་བྱེད་རོགས་ཞུ་རྒྱུ། ཨ་ནི་ད་ལྟ་སྣང་བའི་ཡོད་མཐའ་དང་སྟོང་པའི་མེད་མཐའ་དེ། སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་ཡ་དེ། བདེན་པ་གཉིས་ལ་གཅིག་པ་རེད། རེད་རེད་རེད། སྣང་བའི་ཡོད་མཐའ་ཟེར་བ་དེ་བློ་ལ་སྣང་ཙམ་རེད་ཟེར་དུས་ཡུལ་རང་ངོས་ནས་མེད་པ་དེ་རེད། ཡུལ་རང་ངོས་ནས་མེད་ཙང་བློ་ལ་སྣང་ཐུབ་ཀྱི་ཡོད་རེད་བ་ཟེར། ཡུལ་རང་ངོས་ནས་ཡོད་ན་བློ་ལ་སྣང་ཡ་ཐུབ་མེད། ཡུལ་རང་སྣང་ཡུལ། ཡོད་མཐའ་ཟེར་དུས་རང་ངོས་ནས་ཡོད་པ་དེ་གོ་བ་ཆགས་ཏེ། སྟོང་པའི་མེད་མཐའ་ཟེར་རང་ངོས་ནས་མེད་པ་དེ་ལ་བསམ་གཏོང་དུས་སྟོང་པ་དེ་ལ་གོ་བ་བསམ་གཏོང་དུས། སྟོང་པའི་མེད་མཐའ་ཟེར་སྟོང་པ་རེད་ཟེར་དུས། སྟོང་གཞི་ཅིག་མེད་ན་སྟོང་གི་རེད་མ་རེད་བ། དེ་ཙང་ཐ་སྙད་དུ་ཡོད་པ་དེ་ལ་གོ་བ་ཆགས་ཐུབ་པ་དེ་དགོས་ཀྱི་རེད་དེ། སྟོང་པའི་མེད་མཐའ་ཟེར་དུས་སྟོང་པ་ཉིད། ཨ་ནི་དེ་འདྲ་ཡང་ང་ཡི་ཤེས་པ་བྱེད་དགོས་ཀྱི་རེད་ཟེར་གསུངས་པ་རེད། The causes of ignorance. Okay. Okay. ཞིབ་འཇུག་གནང་ཡ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་རང་ཚོ་མ་རིག་པའི་རྒྱུ་ག་རེ་ག་རེ་ཡོད་རེད། རིན་པོ་ཆེ་དེའི་དཔེ་ནས་གསུང་ཆོས་གནང་བ་དེ་ལ་སྙིང་ཐག་པ་ནས་ མ་རིག་པའི་རྒྱུ། ཐུགས་རྗེ་ཆེ་ཞུ་གི་ཡོད་ཟེར་བ། ཨ་ནི་ང་རང་ད་ལྟ་མ་རིག་པ་ཞིག་འདུག་བ། མ་རིག་པའི་རྒྱུ་དེ་ལ་ག་རེ་ག་རེ་ཡོད་རེད། མ་རིག་པ་ཁོ་རང་གི་རྒྱུ་དེ་ལ། མ་རིག་པའི་རྒྱུ་དེ། ད་མ་རིག་པ་ཅིག་སྐྱེ་དགོས་རེད། དེ་སྐྱེ་ཡོད་རྒྱུ་དེ་ལ་ག་རེ་ག་རེ་ཡོད་རེད་ཟེར་ནས། མ་རིག་པ་གི་རྒྱུ་དེ། མ་རིག་པ་ཟེར་མཁན་དེ་ད་གིན་ག་རེ་ཟེར། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་རེད་བ་ཟེར། རང་ངོས་ནས་གྲུབ་པ་ལྟ་བསྡད་མཁན་མ་རིག་པ་དེ་རེད་བ་ཟེར། དེ་རེད་བ། བྱས་ཙང་ང་ཚོ་བློ་ལ་ཐང་ཐང་རེད་ཟེར་དུས། ང་ཚོ་ལ་ཆ་རྒྱུས་ཕི་ཚུལ་ནས་ཡོད་པ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཡོད་པ་དེ་གའི་ཆ་དེ་གའི་ད་ངོ་ཚ་དེ་གའི་དཔེ་ཕི་ཚུལ་དུ་ཡོད་པ་དེ་སྣང་གི་ཡོད་རེད། སྣང་ནང་བཞིན་ཞེན་གྱི་ཡོད་རེད། ཞེན་ནས་ང་ཚོ་ལས་ཀ་འདི་བྱས་ནས་སྡིག་པ་མི་དགེ་བ་བྱེད་དགོས་རེད།